ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་དུ་ཡུ་གུར་བའི་དཔོན་རིགས་འགའ་ཞིག་གི་གོ་གནས་ཡར་སྤར་བའི་མཚོན་དོན་དང་བཅས་ཀྱི་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་ལགས་ཀྱི་ད་ལྟའི་གནས་སྟངས་དང་ཁོང་གི་མཛད་རྗེས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་སྔོན་ལ་རྒྱ་གར་ས་རཱ་མཐོ་སློབ་ཀྱི་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཕེལ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་བློ་བཟང་བསྟན་འཕེལ་ལགས་ནི་བྱ་བྲལ་རིན་པོ་ཆེ་གི་སློབ་མ་ཡིན་པ་རེད། ད་དང་པོ་དགེ་བཤེས་ལགས་དེ་རིང་གི་ལས་རིམ་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཚང་མ་གི་ཤེས་གསལ་ལྟར་རེད། འདི་ཕྱི་ཟླ་དང་པོ་གི་ཚེས་28ཀྱི་ཉི་མ་དེ་ནི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དགོངས་པ་རྫོགས་པའི་དུས་དྲན་དེ་ཡིན་ཙང་། ད་པཎ་ཆེན་སྐུ་ཕྲེང་11པ་དང་དེ་བཞིན་དུ་བྱ་བྲལ་རིན་པོ་ཆེ་གི་སྐོར་ནས་མི་མང་པོ་ཞིག་ལ་ད་གླེང་སློང་ཡོང་གི་ཡོད་ཙང་། དེ་རིང་དགེ་བཤེས་ལགས་ད་གདན་འདྲེན་ཞུས་ནས་དེ་རིང་བྱ་བྲལ་རིན་པོ་ཆེ་གི་སྐོར་ནས་བཀའ་འདྲི་ཞུ་གི་ཡོད། དང་པོ་དེ་དགེ་བཤེས་ལགས། ད་བྱ་བྲལ་རིན་པོ་ཆེ་གི་སྐོར་ནས་མི་ཁ་ཤས་ཅིག་གིས་ལབ་ན་ད་རུང་འཚོ་བཞུགས་གནང་ཡོད་རེད། ཁ་ཤས་ཅིག་གིས་ལབ་ན་ད་རུང་གྲོངས་སོང་བ་རེད་ལབ་ཡག་གི་གནས་སྟངས་ཅིག་ར་ཡོང་གི་འདུག་བྱ་བྲལ་རིན་པོ་ཆེ་ད་ལྟ་འཚོ་བཞུགས་ཡིན་ན། ད་བྱ་བྲལ་རིན་པོ་ཆེ་ད་སྐུ་འཚོ་བཞུགས་ཡིན་དང་མེད་ཟེར་མཁན་དྲི་བ་དེ་ལ་ད་སྐུ་འཚོ་བཞུགས་ཡོད་རེད་ཟེར་ཐག་བཅད་དང་ཡོད་མ་རེད་ཟེར་ཐག་བཅད་དེ། ད་རྒྱ་ནག་གཞུང་ཁོ་རང་ཚོ་གིས་ད་ཐག་བཅད་ན་གཙང་མ་གཙང་རྐྱང་བྱེད་ཁོ་རང་ཚོ་ལ་འོས་འགན་ཡོད་རེད། དེ་མ་བྱེད་ཐུབ་ཡས་ཡོད་མ་རེད་བསམ་པ་དྲན་གྱི་ཡོད། ཨ་ནི་ཡིན་པ་ཡིན་ན་ཡང་ད་ང་རང་གིས་ལྟ་ཚུལ་བྱས་པ་ཡིན་ན་ཡང་ད་སྐུ་འཚོ་བཞུགས་ཡོད་ཤག་རང་ཞུ་གི་ཡོད། གང་ཡིན་ཟེར་ན་སྤྱིར་བཏང་ནས་ཨ་ནི་རིན་པོ་ཆེ་སྐུ་གཟུགས་ད་སྔ་མ་སྐུ་གཟུགས་ཀྱི་གནས་སྟངས་རེད། ཨ་ནི་དགུང་ལོའི་བབ་རེད། ཨ་ནི་ད་ག་ནང་བཞིན་གྱི་ད་རིན་པོ་ཆེ་ཅིག་གལ་སྲིད་ད་ཨ་ནི་སྐུ་འཚོ་བཞུགས་མེད་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོ་གིས་ངེས་པར་དུ་ད་གསལ་བསྒྲགས་ཅིག་ད་བྱེད་དགོས་ཀྱི་རེད་བསམ་པ་དྲན་གྱི་ཡོད། གཅིག་དེ་རེད། གཉིས་ནས་ད་བྱ་བྲལ་རིན་པོ་ཆེ་ཁོ་རང་གི་ཞབས་ཕྱི་ད་ཡོད་ན་མེད་ན་བཀྲ་ཤིས་ལགས་རེད། བཀྲ་ཤིས་ལགས་ཁོང་རང་ད་ཉེ་ཆར་ལ་ད་ངས་ཉེ་འཁོར་བརྒྱུད་བྱས་ཏོག་ཙམ་ཅིག་བཀའ་མོལ་ཞུ་ཡས་འདྲ་ཅིག་རག་སོང་། དེ་འདྲ་བྱེད་དུས་ཁོང་རང་ལ་ཡང་འབྲེལ་ཡོད་མི་སྣ་མང་པོ་ཞེ་པོ་ཅིག་གིས་ཨ་ནི་རིན་པོ་ཆེ་སྐུ་འཚོ་བཞུགས་རེད། ཨ་ནི་སྐུ་འཚོ་བཞུགས་ཡིན་པ་ཙམ་དུ་མ་ཟད་ཨ་ནི་སྐུའི་གནས་སྟངས་དེ་དེ་ག་ཙམ་སྐྱོ་པོ་ཡོད་མ་རེད་ཟེར་མཁན་རྐྱང་རྐྱང་མ་གཏོགས་པ་ཅིག་གིས་ད་སྐུ་འཚོ་བཞུགས་ཡོད་མ་རེད་ཟེར་ནས་ལབ་མཁན་ཅི་ཡང་བྱུང་མ་སོང་ཟེར་བྱས་ནས་ཨ་ནི་འབྲེལ་ཡོད་མི་སྣ་བརྒྱུད་ནས་ད་དགའ་རོགས་ཁུངས་གསལ་པོ་ར་ཨོ་ཙམ་ཡིན་པའི་བཟོ་འདྲ་བྱས་ནས་ང་ལ་དེ་ལས་སྐད་ཆ་གོ་སོང་ལ། ལགས་སོ། ད་དགེ་བཤེས་ལགས། ད་དེ་བྱ་བྲལ་རིན་པོ་ཆེ་ནི་ད་ཅིག་95གི་ལོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་97གི་ལོ་ལོ་6གི་ཁྲིམས་ཆད་བཅད་རེད་བ། དེ་ན་2003གི་ལོ་ད་གློད་གྲོལ་གཏོང་གི་དུས་ཚོད་གཙང་བ་ཡིན་ན་ཡང་ད་སྐབས་དེ་དུས་ཅིག་གློད་གྲོལ་མ་བཏང་ཡ་གི་གནས་ཚུལ་ཅིག་བྱུང་བ་ཙང་། ད་2003གི་ཚུན་ཆད་ནས་ཅིག་རིན་པོ་ཆེ་དང་མཇལ་མྱོང་མཁན་དེ་འདྲ་བྱུང་ཨེ་ཡོད་ན། ད་2003ཚུན་ཆད་ནས་ད་འདི་2007གི་ལོ་དེ་རིན་པོ་ཆེ་གི་ད་ཤང་དེ་ད་དེ་མང་ར་ཤང་ཟེར་མཁན་དེའི་ནང་ལོགས་ནས་ཨ་ནི་ཤང་ཀྲང་དེ་རིན་པོ་ཆེ་གི་ཡུམ་བརྒྱུད་བྱས་ཨ་ནི་སྐུ་མཆེད་ལ་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཁོ་རང་མར་རྒྱ་ནག་ལ་ཁྲིད་བྱས་མཇལ་ཡས་རག་པ་དེ་དངོས་ཡོད་གནས་ཚུལ་རེད་ཤག་ངས་ཉེ་ཆར་རང་ལ་ཡང་ཅིག་ཕར་ཁ་པར་ཐོག་ནས་འབྲེལ་བ་ཞུས་དེ་འདྲ་བྱས་ཡིན། ད་དེ་དངོས་ཡོད་གནས་ཚུལ་རེད་ཤག་རེད་དེ། དེ་ད་མང་ར་ཤང་གི་མི་མང་སྤྱི་བྱིངས་ཀྱི་ལྟ་སྟངས་འདྲ་བོ་དེ་ཁོང་མར་ཁྲིད་པ་དེ་ཡག་ག་ཅིག་གི་ཐོག་ནས་ཁྲིད་མེད་པ་དེ་མི་མང་གི་ལྟ་སྟངས་རེད་ཤག་ཁོ་ག་འདྲས་སེ་ཁྲིད་པ་རེད་ཟེར་དུས་ཙམ་པ་ལ་ད་རིན་པོ་ཆེ་ལ་མར་ཁྲིད་བྱས་རྒྱ་ནག་གཞུང་ཁང་ཚོ་གིས་ད་ངོས་འཛིན་བྱས་པའི་པཎ་ཆེན་ད་རྫུན་མ་ཞུ་དགོས་རེད་པས། ད་ཁོང་ཨ་ནི་རིན་པོ་ཆེ་གིས་ད་ངོས་འཛིན་བྱས་ན་ཡག་གི་རེད་ཟེར་ནས་སློབ་གསོ་རྒྱག་ཡས་ཚོ་རོ་གཅིག་ལ་ད་ལག་ཆ་བེད་སྤྱོད་བཏང་ནས་ཁོང་ཁྲིད་པ་རེད་ཟེར་ངོས་འཛིན་ད་ག་རང་མི་མང་ཞུ་གི་འདུག་ཟེར་ང་ལ་གསལ་པོ་གསལ་རྐྱང་ཚུགས་དེ་སྐད་ཆ་གོ་སོང་། ཨ་ནི་དེ་མར་ཁྲིད་པ་དེ་བདེན་པ་རང་རེད་ཤག་ཨ་ནི་ཁོང་མ་གཞི་ཨ་ནི་ད་དེ་ཞབས་ཕྱི་བཀྲ་ཤིས་ལགས་ཨ་ནི་ཁྲེན་ཏུའུ་ནས་ཨ་ནི་ག་རེ་1995ཨ་ནི་སྤྱི་ཟླ་དེ་95གི་ད་ངས་དུས་ཚོད་དེ་དེ་དྲུག་དྲུག་འདུག་དེ་ནས་འཇུས་པ་ནས་ཨ་ནི་སྤྱི་ཟླ་ལྔ་པའི་ཚེས་འདི་ཡིན་པ་ལ། ལྔ་པའི་ཚེས་15ཡིན་པ། 25། 25ཡིན། 15ཡིན་ལབ་ད་དེ་ངས་ཡང་དྲུག་དྲུག་འདུག་ཨོ་འདི་དེ་ནས་ཨ་ནི་རིན་པོ་ཆེ་ཞལ་བྲལ་བ་ནས་ཅི་ཡང་ཨ་ནི་མཇལ་ཐུབ་མ་སོང་བྱས་ནས་བཀྲ་ཤིས་ལགས་ཁོང་རང་ཅི་ཡང་མཇལ་མི་འདུག་དེ་ཡས་དགའ་རོགས་ད་ཨ་ནི་ཁུངས་བཙན་པོ་འདྲ་ཅིག་རེད་ཤག་ཅི་ཡང་མཇལ་མི་འདུག་དེ་ལས་གཞན་པའི་ཨ་ནི་འབྲེལ་ཡོད་མི་སྣ་ཐུག་འཕྲད་བྱུང་བ་དེ་འདྲ་ཧ་ལམ་བྱུང་མི་འདུག་ལ། ལགས་སོ། ནས་དགེ་བཤེས་ལགས། ད་བྱ་བྲལ་རིན་པོ་ཆེ་ལོ་6ལ་ད་བཙོན་འཇུག་གི་ཁྲིམས་ཐག་བཅད་ནས་བཙོན་ཁང་ནང་ལ་ཡོད་པའི་སྐབས་སུ་ད་བཀྲ་ཤིས་ལྷུན་པོ་གི་དགོན་པ་གི་ངོས་ན་འདྲ། ཁོ་རང་གི་ནང་མི་གི་ངོས་ན་འདྲ། དེ་ལ་ཅིག་ཡང་བཙོན་ཁང་ནང་ལ་ལྟ་སྐོར་ལ་འགྲོ་ཡ་དང་འཚམས་འདྲི་བྱ་གི་འགྲོ་ཡ་གི་གོ་སྐབས་དེ་འདྲ་སྤྲད་ཡོད་ན། དེ་འདྲའི་གོ་སྐབས་ཅི་ཡང་བྱུང་ཡོད་ས་མ་རེད་ལ། བྱུང་ཡོད་ཀྱི་ད་མི་སྣ་འདི་བྱུང་བ་རེད་ཟེར་ཡ་འདྲ་བོ་ཅིག་ད་ལྷག་པར་དུ་ནང་མི་ད་ཅི་ཡང་དེ་བྱུང་མི་འདུག་ད་འདི་སྔོན་མ་ང་ལ་ད་འདི་རིན་པོ་ཆེ་ཁོང་རང་གི་གཅེན་པོ་ཚེ་རིང་ལགས་ཞུ་མཁན་ཅིག་ཡོད་རེད། ཁོང་རང་ཨ་ནི་ མཇལ་ཡས་ཅིག་རག་ག་རེད་ཟེར་གོ་སོང་། ད་དེ་ཉེ་ཆར་སྐད་ཆ་དྲིས་དུས་ཙམ་པ་རྩ་བ་ཉིད་ནས་ཐེངས་ཐོག་ལ་ཡང་མཇལ་བའི་རྗེས་ལ་གཤགས་པ་རེད་ཟེར་ཅེས་གོ་སོང་། དེ་ནས་གཤགས་མི་འདུག་བཞུགས་ཤག་ཡིན་ན་ཡང་ནང་མི་བཅས་མཇལ་ཁ་ལ་མ་བཏང་མི་འདུག་དེ་མ་ཡིན་པའི་གཞན་པ་འབྲེལ་ཡོད་མི་སྣ་འདི་རེད་ཟེར་ཅེས་ནས་བསྟན་ཡས་ཅི་ཡང་མི་འདུག་ལ། རིན་པོ་ཆེ་མཇལ་ཁ་ཨ་ནི་རག་ག་དེ་འདྲས། རེད། ཡང་ཅིག་གསར་འགྱུར་བརྒྱུད་ལམ་ཁག་ཅིག་ན་རྒྱ་ནག་གཞུང་གི་ཅིག་གཞུང་ཕྱོགས་ཀྱི་མི་སྣ་ཅིག་གིས་ད་རིན་པོ་ཆེ་གྲོངས་སོང་ནས་2011་གི་ལོ་ན་དེ་འདྲ་ཞིག་ལ་ཡང་དེ་འདྲ་གི་གནས་ཚུལ་ཅིག་བསྒྲགས་བཞག་ག་རེད་ལབ་ཡ་དེ་འདྲ་ཞིག་འདུག་བ། དེ་ལ་ཆ་འཇོག་ག་རེ་འདུག་ད་འདི་ལ་རེད། 2011་ལོ་ལ་ད་རིན་པོ་ཆེ་ལ་ཐུགས་འདྲིས་ཧ་ཅང་གི་ཟབ་པོ་ཡོད་མཁན་གྱི་ད་ཅིག་གི་བོད་རང་སྐྱོང་ལྗོངས་ནང་ལ་བསྡད་ཚེ་ཅིག་གོ་གནས་ཡོད་མཁན་རེད་ཟེར་མཁན་སོགས་ཅིག་གི་ད་རིན་པོ་ཆེ་ཨ་ནི་ལོ་ཁ་ཤས་སྔོན་ལ་གཤགས་རེད་ཟེར་མཁན་འདྲ་བོ། ཨ་ནི་ཡང་ཅིག་གི་དུག་ཕུལ་ནས་བཀྲོངས་པ་རེད་ཟེར་མཁན་འདྲ་བོ། ད་སྐད་ཆ་དེ་འདྲས་མང་པོ་ཅིག་དེ་བྱས་རེད། ད་ངའི་ངོས་ནས་བྱས་པ་ཡིན་ན་ད་དེ་ཚོ་མ་རེད་ཟེར་ཨ་ནི་ཐག་བཅད་ཐུབ་མ་རེད། རེད་ཟེར་ཐག་བཅད་མ་ཐུབ། ད་གང་ལྟར་ཅིག་གི་ཐེ་ཚོམ་གྱི་གཞི་འདྲ་བོ་ཆགས་ཡོང་གི་ཡོད་རེད། ད་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ཕལ་ཆེར་ད་གཤགས་ད་ཡོད་མ་རེད་བསམ་པ་ངས་དྲན་གྱི་ཡོད། གཤགས་པ་ཡིན་ན་རྒྱ་ནག་གཞུང་གི་དངོས་གནས་དྲང་གནས་ཅིག་གི་ད་གསལ་བསྒྲགས་འདྲ་བོ་ཅིག་བྱེད་དགོས་པ་རེད། གང་ཡིན་ཟེར་ན་སྤྱིར་བཏང་ནས་རྒྱ་ནག་གཞུང་འདི་ཁོ་ད་ང་ཚོས་ད་འཇིག་རྟེན་མི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཅིག་ངོ་ཚ་དང་ཁྲེལ་མེད་ཟེར། ངོ་ཚ་མེད་ཁྲེལ་མེད་ཟེར། ད་དེ་འདྲས་ཅིག་གི་ངོ་ཚ་ཡོད་དང་ཁྲེལ་ཡོད་ཟེར་དེ་འདྲ་ངས་ཞེ་དྲག་ཨ་ནི་ད་ཧ་གོ་གི་མི་འདུག་སྟེ། རིན་པོ་ཆེ་གི་མཚན་དེ་ད་འཛམ་བུ་གླིང་གི་ད་གནད་ཡོད་མི་སྣ་ག་ལ་གང་འཚམ་ཅིག་གི་ཨ་ནི་རྣ་བ་ལ་ཐོས་ཚར་ར་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ད་རྒྱ་ནག་གཞུང་ལ་ཕར་འབོད་སྐུལ་རོགས་མང་པོ་ཅིག་ཞུས་ཚར་ར་རེད། དེ་འདྲ་བྱེད་དུས་ཙམ་པ་ལ་སྤྱིར་བཏང་གི་མི་ཅིག་དང་མི་འདྲ་བ་རེ་ཆགས་ཡོད་དུས་ཙམ་པ་ལ། ད་རྒྱ་མཚོའི་གཏིང་ལ་ཁབ་གཡུག་པ་དེ་ནང་བཞིན་ད་བཟོ་ཐུབ་ཀྱི་མ་རེད་བསམ་པ་དྲན་གྱི་ཡོད། དེ་འདྲ་སོང་ཙང་ད་ང་རའི་ངོས་ནས་ད་ཅི་ཞུ་བ་ནང་བཞིན་གྱི་ད་ཞུ་ཤག་ཤག་རང་བྱེད་ཀྱི་ཡོད། ཨ་ནི་བཀྲ་ཤིས་ལགས་ངོས་ནས་ད་ཞུ་ཤག་ཤག་ཞུ་གི་འདུག་ཨ་ནི་ཞུས་པ་ཙམ་དུ་མ་ཟད་འབྲེལ་ཡོད་མི་སྣ་ཚང་མས་ཞུས་ཤག་ཨ་ནི་སྐུའི་གནས་བབ་ཨའུ་ཙི་འདུག་ཟེར་འདི་འདྲ་མ་གཞི་གཤགས་ཤག་ཟེར་རྩ་བ་ཉིད་ནས་གོ་མེད་པ་གོང་དུ་ཞུས་པ་ནང་བཞིན་སོང་ཙང་། རེད། ང་རའི་ངོས་ནས་ལྟ་སྟངས་དེ་འདྲ་ཅིག་ཡིན་ལ། ལགས་སོ། དེ་དགེ་བཤེས་བློ་བཟང་བསྟན་འཕེལ་ལགས། ད་ནམ་རྒྱུན་ཡིན་ན་ཅིག་རྒྱ་ནག་གི་ཅིག་ཆབ་སྲིད་བཙོན་པ་ཡིན་ན་དཔེར་ན་ཅིག་རང་ལུས་མེར་སྲེག་བཏང་མཁན་ཡིན་ན་ར་འདྲ། ཅིག་ད་གྲོངས་སོང་བ་ཡིན་ན་ཅིག་རུས་ཐལ་དེ་ནང་མི་ལ་རྩིས་སྤྲད་ཡ་དང་ཡང་ན་ནང་མི་ལ་བརྡ་བཏང་ཡ་འདྲ་བོ་ཅིག་ད་ནམ་རྒྱུན་ཡོང་གི་འདུག་བ། མ་ཡོང་བའི་གནས་ཚུལ་འདྲ་མང་པོ་ཡོང་གི་འདུག་ར། ད་དེ་འདྲ་ཡིན་ཙང་དེ་བྱ་བྲལ་རིན་པོ་ཆེ་གི་ནང་མི་ཚོ་ར་ག་རེ་ལབ་མེད་ཙང་། ད་ལྟ་བྱ་བྲལ་རིན་པོ་ཆེ་གི་ནང་མི་ད་ཤུལ་ན་མི་ག་རེ་ག་རེ་ཅིག་ཡོད་ན། ལགས་འོང་། ད་རིན་པོ་ཆེ་གི་ནང་མི་རིན་པོ་ཆེ་ལ་ད་སྲུ་མོ་ལགས་ཅིག་འདུག་ད་དེ་ད་ཕལ་ཆེར་དགུང་ལོ་100་ཙམ་ཕེབས་ཤག་ཨ་ནི་དེ་ད་ལྟ་བཞུགས་ཤག་ཟེར་གྱི་འདུག་དེ་མ་གཞི་ད་ཡབ་ཡུམ་དེ་སྔོན་མ་ནས་གཤེགས་ཟིན་པ་རེད། ཨ་ནི་ད་གཅུང་མོ་གསུམ་དང་གཅེན་པོ་གཅིག་བྱས་ནས་ད་ཕ་གཅིག་མ་གཅིག་འདྲ་བོ། ད་རིན་པོ་ཆེ་བརྩིས་པ་ཡིན་ན་ལྔ་འདྲ་བོ་བྱས། ཨ་ནི་ཁོང་ཚོ་ཚང་མ་ལ་ད་བཞུགས་ཡོད་རེད་ཟེར་གྱི་འདུག་ལ། ཟེར་གྱི་འདུག་དེ་ད་ང་ཚོ་བོད་ཀྱི་གཏམ་དཔེ་ལ་ད་གསོན་ན་ཨ་ནི་མི་དང་ཨ་ནི་ད་ཤི་ན་ཨ་ནི་ཕུང་པོ་བསྟན་དགོས་ཡོད་ཟེར་གྱི་ཡོད་རེད་དེ། ད་དེ་འདྲས་རྒྱ་ནག་གཞུང་གིས་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་འདྲས་ཡིན་པ་སོང་ཙང་ནང་མི་ལ་ཡང་དེ་འདྲས་ཀྱི་ད་ཅི་ཡང་ག་གེ་ཅིག་བྱུང་མི་འདུག་ལ། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་མཇལ་ཁ་རྩ་བ་ཉིད་ནས་རག་མི་འདུག་ལ། དེ་འདྲས་ཀྱི་ཅིག་འགྲེལ་བཤད་འདྲ་བོ་རྩ་བ་ཉིད་ནས་བརྒྱབ་མི་འདུག་ལ། ལགས་སོ། ད་དགེ་བཤེས་ལགས། འདི་བྱ་བྲལ་རིན་པོ་ཆེ་འཛིན་བཟུང་བྱས་ཏེ་95་གི་ལོ་ད་ཟླ་བ་5་པ་གི་ཚེས་15་རེད་ལབ་གི་འདུག་ད་རྒྱལ་བ་རིན་པོ་ཆེ་གི་པཎ་ཆེན་སྐུ་ཕྲེང་ད་10་པ་གི་ཡང་སྲིད་ད་ངོས་འཛིན་བྱས་པའི་རྗེས་ནས་ནི་རྒྱ་ནག་གཞུང་གིས་ལམ་སང་འཛིན་བཟུང་བཀག་ཉར་བྱས་བཞག་པ་ཅིག་ཡིན་འདུག་རྒྱལ་བ་རིན་པོ་ཆེ་གི་ད་ག་རེ་ཡང་སྲིད་ཀྱི་ངོས་འཛིན་དེ་གསལ་བསྒྲགས་བྱས་པའི་སྐབས་དེ་ལ་བྱ་བྲལ་རིན་པོ་ཆེ་ག་བ་ཞིག་ན་བཞུགས་ཡོད་ན། ག་བ་ཞིག་ནས་འཛིན་བཟུང་ཐེབས་པ་ཡིན་ན། ལགས་འོང་། ལགས་རེད། ད་དེ་དུས་ཙམ་པ་ལ་ང་བོད་ལ་ཡོད་རེད། ཨ་ནི་དེ་95འི་སྤྱི་ཟླ་5་པའི་ཨ་ནི་ཚེས་15འི་ཉིན་མོ་དེ་ཨ་ནི་དེ་ད་ཅིག་ཞོགས་པ་ང་ཚོ་ཚོགས་ལ་ཡར་འགྲོ་དུས་ཙམ་པ་ལ་གཞིས་ཀ་རྩེ་ངོས་ནས་དཔེ་དགོན་པ་མཇལ་མཁན་རེད། ཨ་ནི་བསང་གསོལ་བཏང་མཁན་བྱས་ནས་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་དགོན་པའི་སྐུ་ཞབས་དེ་ཚོ་ཞེ་པོ་ཅིག་གི་དགའ་བ་འདྲ་བོ་བྱས་ནས། ཨ་ནི་ག་རེ་ཟེར་དུས་ཙམ་པ་ལ་ཨ་ནི་ཕྱི་ཕྱོགས་རླུང་འཕྲིན་ནས་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་རྡ་རམ་ས་ལ་ལ་ཨ་ནི་ཁྲི་འདོན་བྱས་པའི་གི་ཨ་ནི་མཛད་སྒོ་ཚོགས་བཞག་ཟེར་ནས་དགའ་པོ་ཞེ་པོ་བྱེད་ཀྱི་འདུག་འོ་འདི་བྱེད་དུས་ཙམ་པ་ཨ་ནི་འདི་ནས་ལོ་མ་རེད། ཉི་མ་གཅིག་གཉིས་ཀྱི་རྗེས་ལ་ཨ་ནི་ག་ལབ་དགོས་རེད། ད་རྒྱ་མི་ལས་དོན་ཚོགས་ཆུང་སླེབས་ནས་དེ་ང་ཚོ་ལ་ད་རྒྱལ་བ་རིན་པོ་ཆེ་གི་དཔེ་རྒྱ་ནག་གི་དཔེ་ནང་སྲིད་ལ་ཐེ་བྱུས་བྱས་པའི་བྱེད་རོགས་དེ་མང་པོ་ཅིག་བཤད་ནས་ཨ་ནི་ཚོགས་འདུ་ཚོགས་ད་ཨ་རུ་རུ་མང་པོ་ཅིག་བྱུང་བ་རེད། འདིའི་རྗེས་ལ་དེ་དུས་ཙམ་པ་དེ་ཡོད་མ་རེད་དེ། དེའི་རྗེས་ལ་ཨ་ནི་དེ་དུས་ལས་དོན་ཚོགས་ཆུང་ཡོང་ན་ཡང་བྱ་བྲལ་རིན་པོ་ཆེ་སྐོར་ཅིག་གླེང་སློང་སྐོར་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁ་གདངས་ཡས་ཀྱི་ད་ཞེ་པོ་ཅིག་བྱས་པ་མ་གཏོགས། འདི་ནས་ད་དུས་ཚོད་གང་འཚམ་ཅིག་གི་རྗེས་ལ་ཨ་ནི་བྱ་བྲལ་རིན་པོ་ཆེ་སྐོར་ད་གསལ་གསལ་གསལ་འགྲོ་ཡོང་དུས་ཙམ་པ་ལ་ཨ་ནི་དེ་ནས་ཕར་ཨ་ནི་རླུང་འཕྲིན་ཁང་ནས་ད་བརྒྱུད་ལམ་ཁག་ནས་གསལ་བསྒྲགས་བྱས་པའི་ཉིན་མོ་འདི་རྒྱལ་བ་དེ་བྱ་བྲལ་རིན་པོ་ཆེ་པེ་ཅིན་ནས་ཡར་ཕེབས་བྱས་ཨ་ནི་ཁྲེན་ཏུའུ་དང་ལ་འབྱོར་ཡག་གི་ཉིན་མོ་དེ་རེད་ཤག་ད་ག་རང་ནས་ཨ་ནི་བོད་ལ་ཡར་ཕེབས་མ་བཅུག་པ་བྱས། ད་ག་རང་ནས་བཀག་བྱས་ཨ་ནི་བྱ་བྲལ་རིན་པོ་ཆེ་རེད། ཨ་ནི་ཁོང་གི་དྲུང་ཡིག་བྱམས་པ་ཆུང་ལགས་རེད། ཨ་ནི་ཁོང་གི་ད་ཞབས་ཕྱི་བཀྲ་ཤིས་ལགས་རེད། ཨ་ནི་ཁོང་ཚོ་མར་འཇུས་བྱས་བཀྲ་ཤིས་ལགས་ཡང་ཉི་མ་དེ་ནས་བཟུང་སྟེ་ཨ་ནི་བྱ་བྲལ་རིན་པོ་ཆེ་དང་ཁ་བྲལ་གྱི་མ་རང་རེད་ཤག་ལགས་འོང་། ད་དེ་དུས་ཙམ་པ་བྱ་བྲལ་རིན་པོ་ཆེ་ཁྲེན་ཏུའུ་ལ་འདུག་སེ་ཕེབས་དེ་འདྲས་རེད་ཤག་ལགས། ལགས་སོ། ད་ད་ནས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ནས་གཞུག་ནས་ད་རྒྱ་ནག་གཞུང་གིས་ལོ་6་གི་ད་བཙོན་འཇུག་གི་ཁྲིམས་ཐག་བཅད་སོང་ང་། ད་ཁྲིམས་ཐག་བཅད་ཡ་གི་རྒྱུ་རྐྱེན་དེ་ད་སྐུ་ཕྲེང་11་པ་གི་ད་འཚོལ་ཞིབ་དེ་དང་འབྲེལ་བ་ཡོད་ཙང་། རྒྱ་ནག་གཞུང་གིས་ཉེས་པ་འཛུགས་ཡ་གཙོ་བོ་དེ་ག་རེ་ཉེས་པ་ག་རེ་ཞིག་བཙུགས་ཡོད་ན། ད་རེད། ད་རིན་པོ་ཆེ་ད་འཛིན་བཟུང་བྱས་པའི་ཉེས་པ་གཙོ་བོ་ཁོང་ཚོས་ད་འདི་རེད། ཡང་སྲིད་སྐོར་ནས་བྱས་ཨ་ནི་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བསྐྱལ་བཞག་ཟེར་མཁན་དང་ཨ་ནི་ཁ་བྲལ་གྱི་བྱ་བ་སྤེལ་ཡོད་རེད་ཟེར། ད་གཙོ་ཆེ་ཤོས་དེ་གཉིས་རེད། འདི་བྱེད་དུས་ཙམ་པ་ལ་ད་ཡང་སྲིད་སྐོར་འདི་ལ་རིན་པོ་ཆེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་གནང་ཐག་ཆོད་རེད། ད་དེ་གནང་བ་དེ་མཇུག་ལ་རིན་པོ་ཆེ་གི་དྲུང་ཡིག་བྱམས་པ་ཆུང་ལགས་ཨ་ནི་ཁོང་ཚོས་འཛིན་བཟུང་བྱས། ཨ་ནི་བྱམས་པ་ཆུང་ལགས་ཀྱིས་ད་ངོས་ལེན་མདོར་བསྡུས་ཞུས་པ་བྱས། ཨ་ནི་བརྙན་པར་ནང་དུ་གནང་བྱས་བཀྲ་ཤིས་ནོར་བུའི་གྲྭ་པ་ཚང་མ་ལ་དེ་བསྟན། དེ་བྱེད་དུས་ད་ཕྱག་བྲིས་ད་ཡིག་ངག་གཉིས་ཀྱི་ཐོག་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་སྲིད་ཀྱི་འོས་སྒྲུག་གི་བཀོད་པ་ཨ་ནི་ཕར་ཚུར་རྒྱལ་བ་རིན་པོ་ཆེ་ལ་ཕར་ཨ་ནི་ད་གང་ལྟར་དེ་འབྲེལ་བ་ཚར་16་དེ་གནང་ཡག་གི་དེ་ཞིག་གནང་རེད། འོ་ད་དེ་ཚོའི་གྲས་དེ་ཉེས་པ་ལྗིད་ཤོས་ཅིག་དེ་གནང་རེད་ལགས། དེ་གཙོ་བོ་དེ་ལ་བརྟེན་ནས་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བསྐྱལ་བ་རེད། ཨ་ནི་ཁ་བྲལ་གྱི་བྱ་བ་སྤེལ་རེད་ཟེར། དེ་ལ་བརྟེན་ནས་ཨ་ནི་འཛིན་བཟུང་བྱེད་དགོས། ད་རྒྱུ་མཚན་གཙོ་བོ་དྲང་ས་འདི་རེད་ལགས། ལགས་སོ། ད་དགེ་བཤེས་བློ་བཟང་བསྟན་འཕེལ་ལགས། ད་སྐབས་དེ་དཔྱ་ཁྲལ་རིན་པོ་ཆེ་པེ་ཅིན་ལ་ཕེབས་ཁ་གི་སྔོན་ཏག་ཏག་ད་ལ་ད་དགེ་བཤེས་ལགས་ད་གཙོ་བྱས་ནས་མི་ཁག་ཅིག་ལ་ད་དམིགས་བསལ་གྱི་ཅིག་ནང་ལོགས་ཀྱི་ཁ་བརྡ་ཟིག་གནང་འདུག་དེ་དུས་ཅིག་དཔྱ་ཁྲལ་རིན་པོ་ཆེ་གི་སེམས་ལ་ཅིག་དོགས་པ་ཅིག་ཡོད་པ་ཡིན་ན་ག་རེ་ཡིན་ན། སྐབས་དེ་གི་ད་ཁ་བརྡ་གི་ནང་མོལ་གྱི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་ལགས་འོང་། ད་འདི་ཅིག་དངོས་གནས་གནད་འགག་འདྲ་བོ་ཅིག་རེད། 95འི་ད་སྤྱི་ཟླ་4་པའི་གི་ཟླ་མཇུག་ཡིན། 5་པའི་ཟླ་འགོ་ཡིན། འདི་ངས་ཉི་མ་དེ་ཏག་ཏག་དྲན་གྱི་མི་འདུག་ཨ་ནི་95་འདི་ལ་ད་རིན་པོ་ཆེ་མར་ཕེབས་ཁ་ལ་དེ་རེད། ཉི་མ་ཅིག་བཀྲ་ཤིས་ནོར་བུ་ནས་མར་མོ་ཊ་ཅིག་བཏང་གནང་བྱས། ཨ་ནི་ང་ཚོའི་དགོན་པའི་ཨ་ནི་དམངས་བདག་གི་ཀྲུའུ་རིན་གཟིམ་དཔོན་རིན་པོ་ཆེ་རེད། ཀྲུའུ་རིན་གཞོན་པ་བྱམས་པ་རེད། ཨ་ནི་ང་བྱས། ད་ང་དེ་དུས་ཙམ་པ་ལ་དགོན་པའི་དབུ་མཛད་འདྲ་བོ་དང་རྩིས་པ་དེ་བྱེད་ཀྱི་ཡོད། ཨ་ནི་ད་དམངས་བདག་གི་ད་རྒྱུན་ལས་གྲས་ལ་ཡོད་རེད། ཨ་ནི་ཡར་ཤོག་བྱས་ནས་དེའི་ཉིན་མོ་དེ་ཡར་བཀའ་བསྐུལ་གནང་སོང་། ཨ་ནི་དགོང་དག་དེ་དགོང་དག་གི་ཨ་ནི་རིན་པོ་ཆེ་ཞལ་ལག་དེ་མཆོད་གྲུབ་བྱས། ཨ་ནི་ལྷོད་ལྷོད་བྱས་ནས་བཀའ་མོལ་གནང་བྱས། ཨ་ནི་ང་ཚོའི་དགོན་པའི་མ་འོངས་པའི་དགོན་པ་ཅིག་ད་ཕྱི་སྣོད་ཀྱི་ཨ་ནི་བཀོད་པ་བཞེངས་སྟངས་རེད། ཨ་ནི་ནང་ལོགས་ལ་ཅིག་གི་བསླབ་པ་སློབ་གཉེར་བྱེད་སྟངས་རེད། ད་ག་ནང་བཞིན་གྱི་དེ་ད་དགོན་པའི་ཁྲིམས་སྒྲིག་གཞི། ཨ་ནི་མ་འོངས་པའི་ཁྲིམས་སྒྲིག་གཞི་ག་འདྲས་བྱེད་དགོས་ཀྱི་ཡོད་མེད་རེད། ཨ་ནི་དེ་དུས་ཙམ་པ་ལ་ང་ཚོའང་ད་འདི་ལོ་རྗེས་མ་དེ་ལ་དགོས་གཏོགས་སུ་བྱས་ནས་འཆམ་ཅིག་འདོན་ཡས་ཡོད་རེད། དེ་ད་འདོན་ཡས་ཀྱི་ད་གྲ་སྒྲིག་བྱེད་བཞིན་པ་སོང་ཙང་། དེའི་འཆམ་ཆས་དེ་ཚོ་བཀྲ་ཤིས་ནོར་བུ་གངས་རྒྱན་གྱི་ད་ཀུང་སིའི་ནང་ལོགས་ལ་ཚེམ་ཁང་ཡོད་རེད། དེ་ཚོ་ག་བ་ལ་བཞག་ཡོད། ཚེམ་རྒྱུ་རྒྱག་ཡོད་མེད་རེད། ད་ནང་བཞིན་གྱི་འཇིམ་བཟོ་གང་དང་གང་ལ་ཞལ་འབག་འདི་འབག་དེ་ཚོ་ག་བ་ཡོད་མེད་རེད། དེ་ཚོ་ཚང་མ་རྩིས་སྤྲོད་གནང་། འདིའི་མཇུག་དེ་ལ་ད་ང་སང་ཉིན་ཡང་སྲིད་སྐོར་ལ་མར་ཨ་ནི་འཇང་ལ་མར་འགྲོ་ཡ་རེད། དེ་འདྲ་བཀའ་གནང་གི་འདུག་ད་དེ་བྱེད་དུས་ཙམ་པ་ལ་ཉེ་བའི་ཆར་ལ་ཨ་ནི་ཅང་ཙེ་མིན། དེ་དུས་ཙམ་ནས་སྲིད་འཛིན་ཅང་ཙེ་མིན་གྱིས་ཨ་ནི་མ་གིའི་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་འགོ་ཁྲིད་ལ་ཨ་ནི་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་མཚན་རིང་ན་གཉེན་ནག་མང་བའི་དཔེ་ནང་བཞིན་རེད། ད་མགྱོགས་ཙམ་ཐག་བཅད་དགོས་ཀྱི་ཡོད་ཟེར་བཀའ་ཅིག་འབྱོར་བྱས། དེ་འབྱོར་བ་ནས་བཟུང་ད་ཉི་མ་རྟག་པར་རིན་པོ་ཆེ་རྩ་ལ་ཡར་ལྷ་ས་ནས་ཡར་མོ་ཊ་ལྔ་དྲུག་བདུན་བརྒྱད་དེ་འདྲ་ཡོང་ནས་ཞེ་པོ་ཅིག་གི་ད་ཛ་དྲག་སྐུ་གསོལ་ཚིགས་བྱས། ཁོང་ཚོ་ཞེད་སྣང་ཞེ་དྲག་བྱེད་ཀྱི་འདུག་ཟེར་བཀའ་གནང་གི་འདུག་ཨ་ནི་ངས་ཁོང་ཚོ་ལ་མར་ལབ་ཡས་དེ་ལ་ཁྱེད་རང་ཚོ་ཁག་ཡོད་མ་རེད། ཀྲུང་དབྱང་གི་བཀའ་རེད། ཡིན་པ་ཡིན་ན་ཡང་ང་རང་མི་དངོས་རྒྱ་ནག་ལ་མར་འགྲོ་བྱས་གནས་ཚུལ་དེ་ཨ་ནི་གསལ་པོ་ཞུ་ཡས་རེད། པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་ཐོག་ནས་ཁྱེད་རང་ཚོ་ལ་ཨ་ནི་དབུ་བརྙེས་ཀྲུང་དབྱང་ནས་དབུ་བརྙེས་གང་ཡང་མི་ཡོང་བ་ང་རང་རང་གིས་འགན་འཁྱེར་གྱི་ཡིན་ཟེར། དེ་ཙམ་དུ་མ་ཟད་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་ཨ་ནི་ལྷ་ཁང་ནང་ལོགས་ལ་སྐུ་བཞེངས་པ་འདྲ་བོ་ཅིག་མ་རེད། ཡང་སྲིད་ངོས་འཛིན་གྲུབ་པའི་རྗེས་ལ་ཨ་ནི་དད་ལྡན་མང་ཚོགས་ལ་ཨ་ནི་འགྲོ་དོན་རྒྱ་ཆེན་པོ་བྱེད་ཐུབ་མཁན་ཞིག་ཨ་ནི་ཆགས་དགོས་ཀྱི་ཡོད་རེད། དེ་ཆགས་པར་བྱེད་པ་ལ་དད་ལྡན་མང་ཚོགས་ཀྱི་དད་པ་དང་ཡིད་ཆེས་འགྲོ་ས་ཞིག་དགོས་ཀྱི་ཡོད་རེད། དེ་འགྲོ་བར་ཨ་ནི་ཡོང་བར་བྱེད་པ་ལ་ཨ་ནི་ཡང་སྲིད་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་རྟགས་མེད་པ་ཡིན་ན་རྩ་བ་ཉིད་ནས་ཡོང་ཡས་ཡོད་མ་རེད་ཟེར་ནས་ཁོང་ཚོ་ལ་ངས་ཐུགས་རྗེ་བཀའ་གནང་ཡིན་ཟེར་ལབ་འོང་། གནད་འགག་ཅན་གྱི་བཀའ་དེ་འདྲས་གནང་གི་འདུག་ཨ་ནི་གཙོ་ཆེ་ཤོས་དེ་དུས་ཕེབས་དུས་གཙོ་བོ་ཡང་སྲིད་སྐོར་དེ་རེད་འདུག་ཨ་ནི་ཞོར་ལ་པཎ་ཆེན་སྐུ་ཕྲེང་10་པའི་གི་སྐུ་ཆས་ཀྱི་ཐོག་ལ་ཏོག་ཙམ་རྙོག་དྲ་ཅིག་འདུག་ད་དེ་རྙོག་དྲ་དེ་པཎ་ཆེན་སྐུ་ཕྲེང་10་པའི་གི་གསང་ཡུམ་གྱིས་ད་དེ་རྩོད་རྒྱབ་པ་ཅིག་རེད་མི་འདུག་དེ་ཡིན་པ་ཡིན་ན་ཡང་ད་ཡང་གསང་ཡུམ་གྱི་དེ་བ་ལ་ཅིག་གི་ཨ་ཁུ་ཨ་ཞང་ཟེར་ལ་སོགས་པ་དེ་འདྲས་ཀྱི་ཡང་ཏོག་ཙམ་ཅིག་གི་རྙོག་དྲ་ཆུང་ཆུང་ཞིག་འདུག་དེ་ཚོའི་རྙོག་དྲ་དེ་ལྟར་སངས་ནས་སྐུ་ཆས་བཀྲ་ཤིས་ལྷུན་པོ་ལ་དག་པ་དེ་གྱད་དེ་བྱང་ལམ་བརྒྱུད་ནས་མོ་ཊའི་ནང་ལ་བཏང་བྱས་རིན་པོ་ཆེ་གནམ་གྲུ་ལ་ད་འདུག་སེ་བྱས་ནས་ད་ཅི་ངས་ཞུ་བ་ནང་བཞིན་གནམ་གྲུ་ལ་ཕེབས། ཨ་ནི་ཁྲེན་ཏུའུ་ལ་སླེབས་དུས་ཙམ་པར་འདུག་སེ་འཛིན་བཟུང་བྱས། ལགས་སོ། ཨོ་ད་འདུག་སེ་བྱས་ནས་ང་རང་རིན་པོ་ཆེ་མཇལ་བའི་ད་ཅིག་དུས་འདྲ་བོ་བྱས་ཡིན་ནས་ད་དེའི་སང་ཉིན་དེ་ཨ་ནི་ཉིན་གུང་གི་རྒྱབ་ལོགས་ལ་ཨ་ནི་མར་བཀྲ་ཤིས་ལྷུན་པོ་ནས་ལྷ་སར་མར་ཆིབས་བསྒྱུར་གནང་སོང་། རིན་པོ་ཆེ་གི་གཟིམ་ཤག་གི་མར་དགུང་གྲངས་མང་ཙམ་འདུག་ང་ཚོ་ཕེབས་སྐྱེལ་ལ་ཞུ་ཡས། ལགས་སོ། སྤྱིར་ན་ང་རང་ཚོ་དྲ་ལམ་འདི་ཆད་སོང་བ་འདྲ། ད་རུང་དྲི་བ་མང་པོ་ཞིག་གི་སྒང་ནས་བགྲོ་གླེང་བྱ་དགོས་ཀྱི་ཡིན་ན་ཡང་། ད་ང་རང་ཚོ་དེ་རིང་དྲ་ལམ་ཆད་སོང་བའི་རྐྱེན་པས་འདི་ནས་མཚམས་འཇོག་གི་ཡིན། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་བྱ་བྲལ་རིན་པོ་ཆེ་གི་སློབ་མ་ད་དགེ་བཤེས་བློ་བཟང་བསྟན་འཕེལ་ལགས་ཡིན། ད་དེ་རིང་དགེ་བཤེས་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ལགས་སོ། ད་གོང་ད་ང་རང་ཚོའི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་གི་སྐོར་ནས་བགྲོ་གླེང་བྱས་པ་རེད། ད་གོང་ད་ང་རང་ཚོས་ཁྱབ་བསྒྲགས་བྱས་འདུག་གི་QR code ཟེར་བའི་བཤེར་རྟགས་འདི་ནི་ད་ཉི་མ་འགའ་ཤས་ནང་ནས་ནུས་པ་མེད་པར་ཆགས་འགྲོ་གི་ཡོད་པ་དང་། QR བཤེར་རྟགས་གསར་པ་འདི་ནི་ད་ང་རང་ཚོ་དྲ་གནས་དང་དེ་བཞིན་དུ་གཟའ་ལྷག་པ་དང་པ་སངས་ཀྱི་ཉིན་ཐད་ཀར་དུ་གཏོང་བའི་ཀུན་གླེང་གི་ལས་རིམ་ནང་དུ་ངོ་སྤྲོད་བྱས་པ་ཡིན། ད་དཔེར་ན་དེ་རིང་གི་ཀུན་གླེང་གི་ལས་རིམ་ནང་དུ་བསྟན་པའི་ད་QR code འདི་ནི་ཕྱི་ཟླ་དང་པོ་གི་ཚེས་21གི་ཉིན་བར་དུ་བཀོལ་སྤྱོད་བྱེད་དུ་ཡོད་པ་ཞིག་ཡིན།